སླེབས་ན་རེད་བ། 100%99་རྒྱག་ཡོང་གི་རེད་བ། དེ་འདྲ་སྐབས་སུ། ད་མི་མང་འདི་འདྲ་དོན་སྲིད་པ་རེད། འདི་འདྲ་རེད་བ། ད་དེ་ཚོ་རེད་བ། དེ་སླེབས་ན་ཏན་ཏན་ངོ་རྒོལ་རྒྱག་ཡོང་གི་རེད་བ། སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ངོ་རྒོལ་རྒྱག་འགྲོ་ཡིན་རེད་བ། ད་འདྲས་ཏན་ཏན་དཀྲུག་གི་རེད་བ། དེ་འདྲས་སུད་སི་ནང་སླེབས་པ་རེད་100%འགྲོ་གི་ན་དེ་ཚོ། ཡང་འདི་ན་སུད་སི་ནང་ད་ལྟ་བོད་ནས་སླེབས་རྒྱུ་ད་སྐད་ཆ་མང་པོ་ཞུ་ཐུབ་རེད་བ། བོད་ནས་སླེབས་རྒྱུ་སྐད་ཆ་དངོས་གནས་གསུམ། གྲྭ་པ་ནས་ཁུངས་མ་འཁྱོལ་བའི་གྲྭ་ཚང་ནང་ནས་སླེབས་རྒྱུ་དེ་འདྲ་དཔེ་མང་པོ་འདུག་དེ་རེད་བ། འདི་སྐད་དེ་ད་ལྟ་ངན་པ་སླར་གསོ་དགོས་རེད་བ། མི་ཤུགས་ཆེ་ད་ལྟ་སུད་སི་ནང་དཔེ་མང་པོ་འདུག་རེད་བ། སེ་ར་གྲྭ་པ་ལོག་རྒྱུ་སུ་རེད་རེད་བ། ད་དེ་འདྲ་དཔེ་མང་པོ་འདུག་བོད་ནས་ཤུགས་ཆེ་བོད་ནས་སླེབས་རྒྱུ་100%རེད་འདུག་ད་ལྟ་འདི། རྒྱ་གར་ནས་འཚར་ལོངས་བྱུང་རྒྱུ་དེ་ཡང་ཤུགས་ཆེ་རེད་བ། འདི་འདྲའི་རང་དུ་མི་འདུག་ངས། ད་ནི་སྤྱི་ཚོགས་ལྟ་བུ་ལ་ཡིན་ཚང་མ་ཁོ་ཚོ་བོད་ནས་སླེབས་རྒྱུ་དེ་ཤུགས་ཆེ་ངས་ཁ་ཐུག་ལབ་ཡོད་རེད་བ། སུ་ལ་ཕོག་ན་རེད་བ་བྱེད་ཡ་མི་འདུག་རེད་བ། བོད་ནས་སླེབས་རྒྱུ་མང་པོ་ཞིག་འདུག་ཁོ་ཚོ་གྲས་ཁ་དེ་ག་ཚོད་བཙན་བྱོལ་གཞུང་ལ་དངོས་གནས་ཆག་སྒོ་བཞག་མི་འདུག་བོད་ནས་སླེབས་དཀའ་ངལ་ཏིས་འཕྲད། དགོན་སྡེ་ཁག་དང་ཕྱིན། དགོན་སྡེ་ཁག་ལ་ཏིས་འགྲོ་ས་མེད། དགོན་སྡེ་ཁག་ནང་འཛུལ། ཨ་ནི་འདི་ནས་གྲོད་ཁོག་ཏིས་སྐྱག་པ་ཆགས་ར། ཅིག་དགོན་སྡེ་གི་འགྲོ་སྟངས་ཤེས་ར། བོད་ནས་ཚོ་བུ་ལོན་འདི་གཡར་སླེབས། ཨ་ནི་ཕྱི་རྒྱལ་ཁག་ལ་སླེབས། ད་དེ་ཚོ་ཨ་ནི་བཙན་བྱོལ་གཞུང་ལ་དགག་པ་རྒྱག་དང་དེ་ག་དེ་ག་བྱུང་། བཙན་བྱོལ་གཞུང་དང་རྒྱལ་བ་རིན་པོ་ཆེ་དང་མཚན་སྨད་ཞུ་མཁན་དེ་ཚོ་ཤུགས་ཆེ་དེ་ཚོ་རེད་འདུག་ད་ངས་རྩེད་མོ་མེད་ད། ཡག་པོ་ལྟ་ར་ད་ནི་ཤུགས་ཆེ་བོད་ནས་སླེབས་ཀྱི་འདུག་ཚོར་ཤེས། དངོས་གནས་ད་ངས་ཁ་ཐུག་ལབ་ཀྱི་རེད་བ། ད་ཕོག་ར་བྱེད་ཡ་མི་འདུག་རེད་བ། ད་ད་ལྟ་ནིའུ་ཡོག་བློ་ཕམ་དེ་འདྲ་བྱུང་ཤག་ད། དེ་འདྲ་སྟེགས་དགོས་ཡ་ཡོད་མ་རེད། ད་ནི་གཞུང་ཁོ་ར་བས་ད་ང་ཚོ་བས་སྦོ་ལུག་འགྲོ་སོད་ས་དེ་ཚོ་དེ་གས་བས་ཁྲིམས་ཞིབ་ཁང་ཚང་མ་མེད་པ་བཟོས། ད་ལས་བས་གཟེངས་རྟགས་རེད་ག་རེ་གཟེངས་རྟགས་དཀོན་མཆོག་གསུམ། ལགས་སོ་ལགས་སོ། ད་ཞུ་ཞུ་རོགས་བཤད་ཤེས་མི་འདུག་རོགས། ང་རྒྱལ་གྱི་རོགས། སོ་སོ་རང་ང་འགྲོ་ཆ་ཆེན་ཚོར་བ་རྣོན་པོ་དཔེ་ཡོང་ནས། ད་དེ་འདྲའི་སྐབས་སུ་ར་ད་སུད་སི་འདྲ་བོ་དེ་འདྲ་བྱུང་ན་ར་ཏན་ཏན་100%ར་རྒྱབ་ལངས་ཀྱི་ར། ཏན་ཏན་དགག་པ་རྒྱག་གིན་ད་ཏན་ཏན་དེ་གི་དེ་གི་ར། ཡ་ཡ་ཡ་ད་རྣམ་པ་ཚོ་གི་དེ་འདྲ་བ་ད་བརྙན་ཐུང་དེ་འདྲ་མང་པོ།